ཨོ་ལགས་སོ། ད་དེ་སྦེལ་ཇམ་ནས་གུས་ཕུར་བུ་དོན་གྲུབ་ཀྱིས་འདི་སྦེལ་ཇམ་བོད་རིགས་ཚོགས་པ་སྐབས་བརྒྱད་པའི་གི་ཚབ་ཞུས་བྱས་མི་མང་ཚོ་ལ་ཡ་དེ་སྐུ་ངོ་དོན་གཅོད་རང་གཞུང་དོན་གཅོད་ལས་ཁུངས་ནས་འདུག་སེ་བཀའ་ཡིག་ཕེབས་པ་དེ་མར་སྒྲོག་སྦྱང་ཞུ་གི་ཡིན། འདི་གཙོ་བོ་དེ་འོས་བསྡུའི་ལས་བྱེད་དང་ཟུར་དཔང་སྔོན་མ་བདམས་བསྡད་པ་དེ་ལ་ཡ་ཨ་ནི་ཉུང་དྲགས་པའི་རྐྱེན་པས་ཨ་ནི་འཕར་སྣོན་བྱས་པ་དེ་རེད། འཕར་སྣོན་བྱས་པ་དེ་རེད། ད་འདི་བཀའ་ཡིག་ཕེབས་པ་གཞིར་བཟུང་བྱས་མར་ཞུ་གི་ཡིན། མཚུངས་མེད་སྦེལ་ཇམ་དོན་གཅོད་ཁྱབ་ཁོངས་བོད་རིགས་ཚོགས་པའི་ཚོགས་གཙོ་རྒྱུན་ལས་ལྷན་རྒྱས་ལ་ཆེད་ཞུ། ཡུ་རོབ་ཁུལ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་རྒྱལ་ཁབ་སོ་སོའི་ཡུལ་ཁྲིམས་བཀག་སྐྱིལ་བྱེད་མུས་སུ། འདི་གའི་ཁྱབ་ཁོངས་བོད་རིགས་མི་མང་ནང་རྒྱལ་སྤྱིའི་སྲིད་སྤྱིའི་འོས་བསྡུ་ཚད་ལྡན་འབྱུང་ཐབས་སུ། དེ་སྔ་ཚོགས་ཆུང་གཅིག་གི་ཚབ་ཏུ་རྒྱལ་ཁབ་སོ་སོར་ཚོགས་ཆུང་གི་ངོ་བོ་བསྐྱར་བཅོས་དགོས་གལ་དབུས་འོས་བསྡུ་ལས་ཁུངས་སུ་བཀའ་འཁྲོལ་ཐོབ་བསྟུན། དེ་སྔ་བོད་རིགས་ཚོགས་པ་སོ་སོས་ཚོགས་ཆུང་གི་ཚོགས་མི་དང་ཟུར་དཔང་འོས་བསྡུ་བྱེད་ཁོངས་ནས་དེ་སྔོན་ཚོགས་མི་དང་ཟུར་དཔང་བསྐོ་བཞག་ཡོད་ཁར། དགོས་ངེས་ཁ་སྣོན་མཚན་གཞུང་འབྲེལ་ཡོད་སོ་སོས་འདི་གར་གནང་འབྱོར་ཁག་དབུས་འོས་བསྡུ་ལས་ཁང་ལ་བཀའ་འཁྲོལ་ཞུས་དོན་ལྟར། བཀའ་འཁྲོལ་གནང་བའི་མཚན་གཞུང་ཟུར་འབུལ་ལྟར་མི་མང་ལ་གསལ་བསྒྲགས་གནང་གལ་བདེ་དོན་དགོངས་འཇགས་ཞུ། སྦེལ་ཇམ་ས་གནས་འོས་བསྡུ་འགན་འཛིན་ནས་ཕྱི་ལོ་2020་ལོའི་གི་སྤྱི་ཟླ་10་པའི་ཚེས་30་ལ་ཕུལ། འོ་ལ་འོ་དེ་རེད། ད་དེ་ནས་ས་གནས་ཁག་སོ་སོ་ལ་ཡ་ད་འོས་བསྡུའི་ལས་བྱེད་དང་ཟུར་དཔང་ཁ་སྣོན་གནང་ཕྱོགས་ཀྱི་མཚན་གཞུང་དེ་འདུག་སེ་ཕེབས་སོང་། རྩ་བའི་གི་ངས་འདི་ད་ལྟའི་གི་བརྙན་ཐུང་གི་འོག་ལ་ཡ་སྐུ་ངོ་དོན་གཅོད་ཀྱིས་ང་ལ་བཏང་བཞག་ཡོད་དེ་མར་ཕུལ་གི་ཡིན། ལྷན་རྒྱས་ཚོས་གཟིགས་ཐུབ་ཀྱི་རེད། ཡང་ཁ་ཤས་ཅིག་ལ་ཡ་དེ་ངས་ཀློག་པ་ཡིན་ན་ཁ་ཐུག་ཨམ་ཅོག་ལ་ཉན་བྱས་བྱས་ལས་སླ་བའི་ཆེད་དུ་འདུག་སེ་ཡིན། ཀ་སྦེལ་ཇམ། སྦེལ་ཇམ་ནང་ལོགས་ཀྱི་རེད། ད་སྦེལ་ཇམ་གྱི་གྲོང་ཁྱེར་ཁག་བྱས། འདིའི་འོག་ལ་ཡ་ས་གནས་གཞན་པ་ཁག་མཉམ་དུ་ཞུས་བཞག་པ་ན་ཕལ་ཆེར་ཐུགས་ཕན་གསོས་ཡ་རེད་འོ་ཅེས་ཞུ་གི་ཡོད། སྦེལ་ཇམ་ཨན་ཊི་ཝེར་པེན། ད་གྲོང་ཁྱེར་ཨན་ཊི་ཝེར་པེན་ནང་ལོགས་ལ་ཡ་ཚོགས་མི་བཞི་འཕར་སྣོན་བྱས། ཟུར་དཔང་གཉིས། ཨ་ནི་ཚོགས་མི་དང་པོ་དེ་ལ་ཡ་བསོད་ནམས་ཉི་མ་ལགས་བྱས། བློ་བཟང་མཁས་གྲུབ་ལགས་བྱས། ཆོས་རྒྱལ་དབང་ཕྱུག་ལགས་བྱས། འཇམ་དབྱངས་དཔལ་ལྡན་ལགས་བྱས། ཚོགས་མི་བཞི་བྱས། ཟུར་དཔང་ངག་དབང་དཔལ་ལྡན་ལགས་བྱས། བློ་བཟང་ཚུལ་ཁྲིམས་ལགས་བྱས་འཕར་སྣོན་གཉིས་བྱས། སྦུ་རུ་སེལ་དང་སྦེལ་ཇམ་རྒྱལ་ས་སྦུ་རུ་སེལ་དང་གྲོང་ཁྱེར་ལུ་ཝིན་གཉིས་བསྡོམས་ནས་ཚོགས་མི་གསུམ་འཕར་སྣོན་དང་ཟུར་དཔང་གཉིས་འཕར་སྣོན་བཏང་བཞག་ཚོགས་མི་གསུམ་འདི་དང་པོ་ཆོས་རིག་ལགས། གཉིས་པ་ཚེ་རིང་ལྷ་མོ་ལགས། གསུམ་པ་བློ་བཟང་བསྟན་འཛིན་ལགས། ཟུར་དཔང་འདི་མཁྱེན་རབ་ཚུལ་ཁྲིམས་ལགས། རྣམ་རྒྱལ་དབྱངས་ཅན་ལགས། འོ་འདུག་བྱས། དེ་ནས་ས་གནས་ཨོ་སི་ཊན་དེ་དང་གྲོང་ཁྱེར་ཨོ་སི་ཊན་དེ་དང་གྲོང་ཁྱེར་བུ་རུཇ་གཉིས་མཉམ་དུ་བསྡོམས་ནས་ཚོགས་མི་གསུམ་དང་ཟུར་དཔང་གསུམ་ཁ་སྣོན་གནང་བཞག་འདི་ཚོགས་མི་གསུམ་དེ་དང་པོ་བློ་བཟང་འོད་ཟེར་ལགས། ལྷག་པ་ཚེ་རིང་ལགས། ཕུན་ཚོགས་རྣམ་རྒྱལ་ལགས་བྱས་བྱས་གསུམ་བྱས། ཟུར་དཔང་གསུམ་དེ་བློ་བཟང་བཟོད་པ་ལགས། བསོད་ནམས་དབང་རྒྱལ་ལགས། འཇིགས་མེད་བསྟན་འཛིན་ལགས་བྱས་བྱས་གསུམ་འདུག་འོ་འདི་ད་ང་ཚོ་སྦེལ་ཇམ་ནང་ལོགས་ཀྱི་འདི་རེད། འདི་དང་མཉམ་དུ་ཡང་སྦུ་རུ་སེལ་སྐུ་ཚབ་དོན་གཅོད་ཀྱི་ཁྱབ་སྔོན་ཆད་ནི་འོས་བསྡུའི་ས་གནས་གཅིག་རེད་པ། སྦུ་རུ་སེལ་བྱས། ཁྱབ་ཁོངས་ཨ་ནི་ཧྥ་རན་སི་བྱས། ནེ་དར་ལན་བྱས། ཧྥ་རན་སི་བྱས། སི་པེན། སྦེལ་ཇམ་ནང་ལོགས་དེ་གའི་ཚང་མ་རེད། ཡིན་ནའི་ད་ལྟའི་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་ཨ་ནི་ཅིག་མི་ཕར་འགྲོ་ཚུར་འོང་གི་དཀའ་ངལ་ཡོད་པ་དང་ནད་ཡམས་འདིའི་དཀའ་ངལ་ཡོད་པ་གཙོ་བོ་གཅིག་བྱས། ཞར་དང་ཞོར་ལ་ཡ་ཅིག་འོས་བསྡུའི་གི་དེབ་སྐྱེལ་གནང་མཁན་དཔེ་མི་སྲིད་ཀྱི་མང་དུ་ཕྱིན་ནས། ད་སྦེལ་ཇམ་ཨན་ཊི་ཝེར་པེན་འདྲ་བོ་ཆ་བཞག་ན་སྔོན་ཆད་ནི་300་ཙམ་ཙམ་རེད། ད་ལོ་ནས་ཨ་ནི་700་ཟ་མ་ཟིན་ཆགས་ཡོད་དེ་ཡོད་རེད། མི་ལྡབ་གཅིག་ཙམ་མང་འགྲོ་བསྡད་ཡོད་རེད། ད་འདི་དང་འདི་འདྲ་བ་མང་པོ་ཞིག་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། འདུག་སེ་རྒྱུ་རྐྱེན་མང་པོ་ཅིག་ལ་གཟིགས་ནས་ཨ་ནི་ཁ་སྣོན་གནང་བཞག་པ་ཅིག་རེད་ཤག་ནེ་དར་ལན་ལ་ཡ། ད་འདི་མ་མཉམ་དུ་ཞུས་བཞག་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འདི་ཡིན། ནེ་དར་ལན་ལ་ཡ་ ཚོགས་མི་གཅིག་མར་བཏང་གནང་ཤག་ཀརྨ་གཞན་ཕན་ལགས་རེད་ཤག་ཟུར་དཔང་གཉིས་མར་བཏང་ཤག་ཉི་མ་ཐུབ་བསྟན་ལགས་དང་དོན་གྲུབ་དར་རྒྱས་ཚང་ལགས་གཉིས་མར་བཏང་གནང་ཤག་ཧྥ་རན་སི་ལ་ཡ་ཚོགས་མི་གསུམ་དང་ཟུར་དཔང་གཉིས་མར་བཏང་ཤག་ཚོགས་མི་གསུམ་དེ་ཀརྨ་འཕྲིན་ལས་ལགས་བྱས། ཆོས་བཙུན་ཚང་འཇམ་དབྱངས་བཟང་པོ་ལགས་བྱས། འཇམ་དཔལ་ལེགས་བཟང་ལགས་བྱས། འདི་གས་ཚོགས་མི་གསུམ་བྱས། ཟུར་དཔང་གཉིས་དེ་སྐལ་བཟང་དོན་གྲུབ་ལགས་བྱས། བསྟན་འཛིན་བློ་གྲོས་ལགས་བྱས་བྱས་འདུག་བྱས་བྱས་གཉིས་མར་བཏང་ཤག་སི་པེན་ཡ་ཟུར་དཔང་ཚོགས་མི་བཞི་དང་ཟུར་དཔང་གཉིས་རེད་ཤག་ཚོགས་མི་དེ་མིག་དམར་ཚེ་རིང་ལགས་བྱས། བསྟན་འཛིན་དབང་གྲགས་སྒྲོལ་མ། བསྟན་འཛིན་དབང་གྲགས་སྒྲོལ་མ་ལགས་བྱས། བསྟན་འཛིན་འགྱུར་མེད་ལགས་བྱས། བསྟན་འཛིན་སངས་རྒྱས་ལགས་བྱས། ཨ་ནི་ཟུར་དཔང་གཉིས་དེ་ངག་དབང་སྟོབས་རྒྱལ་ལགས་བྱས། དཔལ་དབྱངས་ཤེས་རབ་ལགས་བྱས་བྱས་འདུག་བྱས་བྱས་ཁ་སྣོན་གནང་ཤག་འདི་མི་མང་ལ་ཡ་མ་གོ་མ་ཐོས་མེད་པའི་ཨ་ནི་གསལ་བསྒྲགས་རྒྱ་ནག་པོ་ད་ཁྱོད་པ་ཕར་བཏང་དགོས་རེད་ཟེར་བྱས་འདུག་བྱས་བཀའ་ཕེབས་སོང་། འདི་གཞི་བཟུང་བྱས་ངས་ངག་ཐོག་ནས་ཞུ་གི་ཡོད། བརྙན་འཕྲིན་ནང་ལོགས་བརྙན་ཐུང་ནང་ལོགས་ལ་ཡ། ཨ་ནི་དེ་སྐུ་ངོ་དོན་གཅོད་ཀྱིས་བཏང་གནང་པའི་ཡི་གེ་དེ་ངས་འདུག་བྱས་མ་བརྙན་ཐུང་མཉམ་དུ་མ་སྦྱར་བྱས་བཏང་ཡོང་གི་ཡིན། ལྷན་རྒྱས་ཚོ་ཡང་ཅིག་བཀའ་ཡིག་རང་ངོ་མ་ལྗགས་ཀློག་གནང་བྱས་ཟིན་འདོད་ཡོད་ན་འདུག་བྱས་ཕུལ་བཞག་གི་ཡིན་ཞུ་ཡ་ཡིན། དེ་གཅིག་བྱས། འདི་དང་མཉམ་དུ་ལ་ཡ། ད་ང་ཚོ་སྦེལ་ཇམ་བོད་རིགས་ཚོགས་པ་སྐབས་བརྒྱད་པའི་གི་ད་ཚོགས་གཙོའི་གི་འགན་ང་ལ་ཡོད་པའི་ཟེར་འདྲ་ཅིག་རེད། ད་མི་མང་ཚོ་ལ་ཡ་རེ་སྐུལ་ཞུ་ཡ་གཅིག་ཡོད། རེ་སྐུལ་ཞུ་ཡ་གཅིག་དེ། དེ་ནས་ཕར་བརྩིས་པའི་གི་ད་སྦེལ་ཇམ་བོད་རིགས་ཚོགས་པའི་གི་སྐད་འཕྲིན་གི་ད་སྐད་འཕྲིན་ཟེར་ནས་བྲིས་འདུག་འཚམས་འཕྲིན་ཟེར་ནས་བྲིས་འདུག་འདིའི་གི་ནང་ལོགས་ལ་ཡ་འོས་བསྡུ་ཆེན་མོ་ད་བཀའ་སྤྱི་གཉིས་ཀྱི་འོས་བསྡུ། བཀའ་སྤྱི་གཉིས་ཀྱི་འོས་བསྡུ་རེད། དམིགས་བསལ་གྱི་ད་སྲིད་སྐྱོང་གི་འོས་བསྡུ། སྲིད་སྐྱོང་གི་འོས་མི་ཚོ་ལ་ཡ་རྒྱབ་སྐྱོར། སོ་སོའི་གི་བློ་ལ་བློ་མོས་ཀྱི་འཚམས་པའི་སྲིད་སྐྱོང་གི་འོས་མི་ལ་ཡ་རྒྱབ་སྐྱོར་གནང་གི་ཡོད་ན་འདྲ། དེའི་ཞར་དང་ཞོར་ལ་ཡ་སོ་སོའི་བློ་མོས་ཀྱི་མ་འཚམས་པའི་སྲིད་སྐྱོང་གི་འོས་མི་ཚོ་ལ་ཡ་ཅིག་སྨད་ར་གནང་གི་ཡོད་ན་འདྲ། ག་འདྲས་བྱས་པ་ཡིན་ནའི་ལས། ཁྱེད་རང་སོ་སོ་སྒེར་གྱི་ག་པར་གནང་གི་ཡིན་ནའི་འགྲིག་གི་ཡོད་རེད། དེ་ལས་སྦེལ་ཇམ་བོད་རིགས་ཚོགས་པའི་གི་སྐད་འཕྲིན་གྱི་ཡིན་ན་འདྲ་འཚམས་འཕྲིན་གྱི་ར་བ་འདིའི་ནང་ལོགས་ལ་ཡ་སུས་འདིའི་སྐོར་ཅིག་བཏང་པ་ཡིན་ནའི་ལས། བརྙན་ཐུང་ཁོ་རང་ཚོའི་སྐོར་ཁོ་རང་ཚོའི་ས་ཕྱོགས་ཁག་ལ་འདུག་བྱས་ཅིག་ལེགས་ཆ་བཤད་ག་འགྲོ་བའི་དེ་འདྲས་འདུག་ཁ་ཤས་ཁ་ཤས་ལའིབ་ཊེ་ལི་ཀ་སི་ཞིག་འདུག་ད་དེ་ཨོན་ལའིན་དེ་འདྲ་ཐོག་ནས་འདུག་བྱས་གནང་མཁན་འདུག་འདི་སྦེལ་ཇམ་བོད་རིགས་ཚོགས་པའི་སྐད་འཕྲིན་ར་བའི་ནང་ལ་བཏང་མ་ཡོང་རོགས་གྱིས། སུས་བཏང་པ་ཡིན་ནའི་འདི་དེ་རིང་ནས་མར་སྟོན་གྱི་ཡིན། སྦེལ་ཇམ་བོད་རིགས་ཚོགས་པའི་སྐད་འཕྲིན་གྱི་ར་བ་འདི་ང་ཚོ་སྦེལ་ཇམ་ནང་གནས་བཞུགས་བོད་རིགས་མི་མང་ཚོའི་གི་ཆེད་དུ་བོད་རིགས་ཚོགས་པའི་ཨ་ནི་གསལ་བསྒྲགས་ཞུ་ས་ཞིག་རེད། སྦེལ་ཇམ་ནང་ལོགས་ཀྱི་མི་དང་འབྲེལ་བ་ཡོད་པའི་བཀའ་མོལ་ཐོག་ནས་ཚུར་ཞུ་ཡ་ཅིག་རེད། མི་མང་ལ་ཡ་ཕན་ཐོགས་ཡ་གི་འདི་འདྲའི་སྐད་ཆ་ཡོད་པ་ཡིན་ན་འདི་ནང་ལ་ཡ་ཞུ་ཡ་ཅིག་རེད། དེ་ཡིན་པས་འདི་མ་ཡིན་པའི་ཅིག་གི་སྲིད་སྐྱོང་གི་འོས་མི་འདི་ལ་འདི་དང་ཕ་གི་དང་འདུག་སེ་བྱས་རྙོག་དྲ་དེ་འདི་ནང་ལ་འཁྱེར་མ་ཡོང་རོགས་ཅེས་ཞུ་ཡ་ཡིན། ཨ་ནི་ཁ་སང་གི་གཟའ་པ་སངས། གཟའ་པ་སངས་ཀྱི་ཉིན་མོ་དེ་ལ་སྦེལ་ཇམ་བོད་རིགས་ཚོགས་པའི་ས་གནས་ཨན་ཊི་ཝེར་པན་གྱི་སྐད་འཕྲིན་གཉིས་པའི་ནང་ལོགས་ལ་ཡ། ད་སྔོན་ཆད་ང་དང་ཆུང་ཆུང་དུས་ནས་ཆུང་བྱིས་པའི་དུས་ནས་སློབ་གྲྭ་གཅིག་པའི་གྲོགས་པོ། གྲོགས་པོ་གཅིག་གིས་ད་ཁོ་རང་གིས་འདི་འདྲ་ཟེར་བཏང་ཤག་འདི་ད་ལྟའི་ངའི་བརྙན་ཐུང་འདི་འདུག་སེ་ཕུལ་བའི་རྗེས་ལ་ཡ། མར་ཕྱིར་འཐེན་བྱེད་ཀྱི་ཡིན། དགོངས་པ་མ་ཚོམ་རོགས་ཞུ་ཡ་ཡིན། གྲོགས་པོ་མི་གཅིག་གཉིས་གཅིག་ཡིན། གྲོགས་པོ་ཡིན། གྲོགས་པོ་གྲོགས་པོའི་བསྡད་སར་བསྡད་དགོས་ཀྱི་འདུག་ཚོགས་པ་ཚོགས་པའི་བསྡད་སར་བསྡད་དགོས་ཀྱི་འདུག་བྱས་ཙང་། ཨ་ནི་གྲོགས་པོ་མར་སྟོན་གྱི་ཡིན། དགོངས་པ་མ་ཚོམ་རོགས་ཅེས་ཞུ་ཡ་ཡིན། སྒེར་ལ་ཡ་འཁོན་འཛིན་ཆགས་སོང་ན་ཨ་ནི་སྒེར་ལ་ཐུག་ག་ཕེབས་ཤོག་ར་བ། འདི་ཡིན། ཨ་ནི་ད་ག་ནང་བཞིན་གྱི་གཞན་པ་སུ་ཡིས་དེ་འདྲ་བཏང་པ་ཡིན་ནའི་ལས་སྟོན་རྐྱང་སྟོན་གྱི་ཡིན། ཨོ་ད་སུ་གཅིག་ལ་ཡ་འདི་བརྩི་གི་མིན་ད། འདི་ཁྱེད་རང་ཚང་མ་ལ་ཐུགས་ལ་ངེས་པ་གནང་རོགས་བྱེད་ཞུ་ཡ་ཡིན། ང་ལ་དགོས་ཡ་འདི་སྦེལ་ཇམ་བོད་རིགས་ཚོགས་པའི་གི་མི་མང་ཚོ་ཞི་བདེ་ལྷིང་འཇགས་ཀྱི་ངང་ནས་གནས་དགོས་ཀྱི་ཡོད། ཞི་བདེ་ལྷིང་འཇགས་ཀྱི་ངང་གནས་ཐུབ་ཡག་གི་ཆེད་དུ་ སྐད་འཕྲིན་ར་བའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ལྟ་བའི་ལངས་ཕྱོགས་འདྲ་མིན་གྱི་རྩོད་གཞིའི་རིགས་དེ་འདིའི་ནང་ལོགས་ལ་འཁྱེར་མ་ཡོང་རོགས་བྱེད་ཞུ་ཡ་ཡིན། ཆབ་སྲིད་ཀྱི་ལྟ་བའི་ལངས་ཕྱོགས་འདྲ་མིན་གྱི་ཐོག་ནས་རྩོད་པ་བཤད་ཡག་གི་གཞི་རྩ་དེ་འདིའི་ནང་རྩ་བ་ཉིད་ནས་འཁྱེར་མ་ཡོང་རོགས་བྱེད། སུ་རྣ་བ་མ་འགྲོ་ནས་ང་ལ་ཁྱད་པར་མེད། སུ་མ་དགའ་ནས་ང་ལ་ཁྱད་པར་མེད། གང་ལྟར་ཡ། སུ་ལ་འོས་ཤོག་བླུག་མ་བླུག་སོ་སོའི་སྙིང་གི་ནང་ལོགས་ལ་བཞག་ཡ་རེད། སོ་སོའི་སྙིང་གི་ནང་ལོགས་ལ། མི་ལ་ཕར་ཕར་བཤད་ཚུར་ཚུར་བཤད་བྱས་སྤྱི་ཚོགས་དཀྲུག་ཡག་གི་ལས་ཀ་དེ་མ་བྱེད་རོགས་བྱེད་ཞུ་ཡ་ཡིན། དམིགས་བསལ་སྦེལ་ཇམ་བོད་རིགས་ཚོགས་པ་སྐད་འཕྲིན་ནང་རྩ་བ་ཉིད་ནས་བྱེད་མ་ཡོང་མ་བྱེད་པ་གཡུག་པའི་ཐག་གཅོད་འབུལ་གྱི་ཡིན་ད་མ་སྟོན་གྱི་ཡིན་ད། འོ་དེ་དགོངས་པ་བཞག་རོགས་བྱེད་ཞུ་ཡིན། ལགས་སོ་ཐུགས་རྗེ་ཆེ།